ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ཡ་རྒྱུན་རིང་པོ་རྗེས་ལ་ཨ་ནི་ཕར་འགྲོ་དེ་མོལ་ལ། ད་ག་ནང་གི་སི་ཊོབ་གཉིས་རྗེས་ལ་ཡང་མོལ་ཆི་ལི་རེད། རོ་ནི་དེ། ཨ་ནི་འོང་དེ་ལ་ང་ཚོ་ཤོ་རུམ་འགྲོ་རྗེས་ལ་ཨ་ནི་ང་ཨ་མ་ཨ་ཅག་གསུམ་ད་ག་འགྲོ་ཡིན། Yeah, this is my outfit. ད་དེ་ང་ཚོ་རོ་ནི་སུ་བོ་རེད། ཨ་ནི་ང་ཚོ་ནམ་རྒྱུན་ཨེ་ཝ་ཨི་ན་ལས་གོ་ར་ད་དེ་མེ་ཊྲོ་14་བཟོས་ས་ཤག 14་ཡིན་བསམ་སི་ཡ། རེད་11་ཨོ་སོ་རི། མེ་ཊྲོ་11་བཟོས་ཤག་ཨ་འདི། ཧའི་ཨ་མ། ཧའི། ཨ་མ་ལ་བཀྲ་ཤིས་བདེ་ལེགས། སྒོ་ནས་བཅར་བ་འདི་ལ་ཤག་ཡ་མ་རྫུན་མ་རྫུན་མ་རེད་ལེ། ད་རེས་ད་ག་ཚོད་གནམ་གཤིས་ཡག་པོ་འདུག་ད་དེ་རྩ་དེ་ལ་མོལ་ཞོ་རེད། ད་རྒྱུན་རིང་པོ་ཅན་ད་ཏེས་ཅིག་ཕྱི་ལོགས་ལ་དེ་ན་སིལ་བུ་འགྲོ་ཞིག་འདུག་དེ་བཞིན་གནམ་གཤིས་ཡག་པོ་འདུག་ཡ། གེ་ལ་རི་ལ་ཕའིཊ། ང་རྩིས་མེད་ཁ་སྤུ་པ་གི་འོང་འགྲོ་ལ། ཨ་ནི་ཚང་མ་ཁྱོད་ཚོ་ཡ་དེ་གལ་སྲིད་དེ་ཕོན་ནི་སུ་བོ་དང་བོལ་དེ་ཕོན་ནི་འགྲོ་ལ་བསྡད་ཀྱི་ཡོད་ན་ཡ། དེ་ནས་མ་བོལ་དེ་ཝན་སན་ཁྱོད་ཚོ་ཕོན་ནི་སུ་བོ་རྒྱག་ནས་འགྲམ་པག་རོ་ལི་ར། ཨ་དེ་ལ་བོ་ནེ་ཁ་ལ་ནས་ཡ་ཟ་ཁང་ཅིག་ཡོད་རེད། དེ་ཨེན་ཊི་གེཊ་ན་འཛུལ་ད་ར་ཨ་ནི་དཔེ་ཧེ་པི་ནིང་ཡོད་ངེས་སྟོན་འོ་ར། ཨེན་ཊི་ཕ་ནི་འཛུལ་ར་དེ་ད་ད། ཁང་པ་ཨེན་ཊི་ཆེ། ཨ་ནི་ནང་ལོགས་ཁྱོད་ཚོ་ཧེ་པི་ནིང་གང་འདྲ་ཡོད་མེད་སྟོན་འོ། དེ་ད་དེ། དེ་ནས་མ་ལའིན་སྒྲིག་ཀོ་མེན་ཊི་ནས་དེ་དོ། ཨ་འདི་ད་ད། ཨེ་སྐྱིད་པོ་ཡོད་རེད། ཨ་འདི་ད་ངས་གཞན་པ་སྟོན་འོ་ད། ཕྱི་ལོགས་འདི་ངས་འགྲོ་ན་འདི་ད་ད། ཨ་ནི་ང་ཚོ་འདི་བོ་དེ་ཝན་སན་རེད། དེ་ནས་མ་ཕ་སའི་ཀལ་བཏང་ནས་ཨོ་སི་ཊུ་ར་ནི་པོག་དུ་རི་ག་དུ་གེ་རེད་དེ་ད་ད། ཧུ་ཤུ། དེ། དཔེ་ཧེ་པི་ནིང་ཨེ་རི་ཡ་རེད། ཕ་རང་ལ་ཆུ་ཡོད་རེད། གྲུ་གཟིངས་བཏང་བྱས་ཡོད་རེད། ཨ་འདི་དེ་ད་ལྷོད་ལྷོད་བྱས་འདི་ཡ་ངས་ཊའི་མིང་འདི་ཚོ་སྟོན་གོ། གྲུ་གཟིངས་བཏང་ན་གྲུ་གཟིངས་བཏང་ས་ཡོད་རེད་ལ་ཡིན། ང་ཚོ་དེ་ལས། འདི་གསང་སྤྱོད་འགྲོ་ན་གསང་སྤྱོད་ཡག་ཐག་ཆོད་ཞིག་འདུག་གསང་སྤྱོད་དེ་འདི་ནས་མར་འགྲོ་འོ་འདུག་གསང་སྤྱོད་དཔེ་ཡག་པོ་གཙང་མ་འདུག་དེ་གསང་སྤྱོད་མ་ཡིན་ཏེ་འགྲོ་རེད་ཤག་འདི་དེ། གསང་སྤྱོད་འདི་འགྲོ། འདི་དེ་ལ་ཕོ་ཊོ་བུཐ་འདུག་ཨ་ནི་འདི་ད་རིང་ལོ་ནང་ནི་ཤི་ན་ཆུ་ཚོད་9་པ་ལ་སྒོ་རྒྱག་གི་འདུག་ཡ། ནས་ནང་ལོགས་ལ་ཡ། ཚང་མ་ད་འདི་ཨོ་པན་རེད་ཤག་ང་ཚོ་ཁ་ཡིན་ན་བསམ་སོང་ཡ། ཁོ་ཚོ་གི་སྒོ་དེ་མེན་རྒྱག་གི་འདུག་ནས་ཡ་ནང་ལོགས་དེ་ངས་ཚོ་སྐྱིད་པོ་ཞིག་བསྡད་འདུག་ད། འདི་ཊའི་མིང་འདི་ད་དེ། ཝེ་ནས་ཌེ་ལ་ཆུ་ཚོད་5་པ་ནས་12་ད་དོ། ཐར་སི་ཌེ་ལ་5་པ་ནས་12་བྱས། གཟའ་པ་སངས་ལ་པ་སངས་དང་སྤེན་པ་12་ནས་མཚན་2་པ་ད་ཡ། གཟའ་ཉི་མ་ལ་12་ནས་ཨ་ནི་མཚན་ཁོང་ཚོ་9་པ་ད་འགྲོ་ཡ། དེ་ད། འདི་ཟ་ཡ་ཚང་མ་འདི་འདུག་འདི་ན་ག་རེ་ཟ་ས་རེད་ལ་ཡིན། འདི་ཕ་ཡུལ་འདི་ལ་ས་བར་ཁྲེ་པེ་འདུག་འདི། ཨ་ནི་ཁྱེད་ཚོ་ཝེ་ལིབ་འགྲོ་ཡ་ར་ཡིན་ན་སའི་ཀལ་ཡོད། ཕ་རང་ལ་སའི་ཀལ་གཡར་ས་ཡོད་རེད། ཁྱེད་ཚོ་པཱག་ཚང་མ་སྐོར་ར་རྒྱག་ཡོད་རེད། འདི་ལ་གྲུ་གཟིངས་ཡོད་རེད། སྔོན་མ་སྔོན་མ་ངའི་ཝི་ལོག་ཅིག་ནང་ལོགས་ལ་ང་ཚོ་པིག་ནིག་འགྲོ་ཡོད་རེད། དེ་རང་ལ་རེད། པཱག་འདི་ན་ཁྱོད་རང་ཚོ་པིག་ནིག་བཏང་ག་ལེ་ནས་འགྲིག་གོ་རེད། ནི་དཔེ་སྐྱིད་པོ་ཡོད་རེད། ཡིན་གཅིག་མིན་གཅིག་པོག་དུ་རེ་རེ་འོ་ལ་འགྲོ་གི་མ་རེད། དེ་འགྲམ་ཁོ་རང་ཡོད་རེད། ད་གལ་སྲིད་ཕོ་ནི་སུ་བོ་ད་ཝོལ་དེ་ཕོ་ནི་བོད་པ་མང་པོ་དེ་ངེས་ཡོད་ར། ཚང་མ་དེ་ལེ་ནས་འགྲིག་གོ་རེད། ད་ཟ་ཁང་དེ་རང་ལ་རེད། ཝན་སན་ལེ་ངེས་ཚོའི་འགྲམ་ལ་རེད། ཡ་ང་ཚོ་བོ་དེ་ཝན་སན་རེད། ད་ཚོ་ད་ང་ལ་པཱ་ལགས་སྨན་ཁང་ཨེ་པོའིན་མེན་འགྲོ་དེ་ཡོད། ཡ། ཨ་ནི་ཁ་སང་ཡང་ངེད་ཀྱི་བི་ཌིའོ་ཡང་མོལ་ལ་འགྲོ་རྒྱུ་ངེད་བི་ཌིའོ་ཏོག་ཙམ་རྒྱག་ཡིན་ད། ཡ་ནང་ལོགས་ལ་ཡང་དྲན་པ་བརྗེད་བྱས་བི་ཌིའོ་རྒྱག་ཅ་ལག་དངངས་པོ་སྐོར་རྒྱག་དེ་ལ་ཅ་ལག་ཅིག་རག་མ་སོང་ཡ། ཨ་ནི་ནས་རག་རག་སོང་ང་རང་ཆེད་དུ་རག་མ་སོང་ང་ལ་གཅིག་དེ་རག་མ་སོང་ཡ། ཨ་ནི་འདི་རྗེས་ལ་ང་ཚོ་ཝོག་འགྲོ་འགྲོ་རྒྱུ་ཡ། ཝོག་འགྲོ་ནས་ངེད་ཀྱི་ཁྱོད་ཚོ་ས་ཆ་སྙིང་རྗེ་མོ་ཅིག་སྟོན་ཡིན། ང་ནམ་རྒྱུན་སའི་ཀལ་བཏང་འགྲོ་གོ་ར། ང་ད་ཨ་ཅག་ཉི་མ། ཨ་ནི་མ་རྟག་པ་ཅིག་མཐོང་གི་འདུག་ད་ནི་རྗེས་ལ་འཛུལ་རུ་ཆི་ལ་ས་ཆ་འདྲེར་དོ་ལ་ཨ་ཅག་ཨོང་ཆི་ནི་ཁྱོད་ཚོ་ལ་ཤེར་བྱེད་དགོས་བསམ་ས་ཕ་སའི་པ་ལ་ཤོ། ཧ་ཡོ་ཡ། བརྙན་ཐུང་འདི་ད་ག་རང་རེད། ཞུ་ཞུ་མང་པོ་རུ་མེད། ཨ་ནི་ད་ནེག་སི་ཊི་བི་ཌིའོ་བྱེད། ཨ་ནི་དངོས་གནས་ཁོ་རང་ད་ཁྱོད་ཚོ་ཁ་ལ་རེ་སྒུག་ནས་བསྡད་ནས་འགྲིག་གོ་ལེ། ནེག་སི་ཊི་བི་ཌིའོ་ཨེག་སའི་ཊིང་ཅིག་ཡོད། ཨ་ནི། ཡ་ཤེར་ཅིག་བྱེད་དགོས་བསམ་སྐད་ཆ་ཡ་གལ་ཆེན་པོ་ཅིག་ཡ་ཨ་ནི། ནེག་སི་ཊི་བི་ཌིའོ་ལ་ཐུག་གོ་ལོ། ཁྱེད་ཚོ་སྒུག་བསྡད་ཨ། ཨ་ནི་till then take care. སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད། ནོ་ཊི་ཕི་ཀེ་ཤན་བེལ་དེ་ཨོན་བྱེད། ཡ། བའི།